ལེའུ་བཞི་པ། བོད་དང་ཁྱིམ་མཚེས་རྒྱ་ནག་ཁྲིམས་ལུགས་ཀྱི་ཐོག་ནས་བོད་ཀྱི་གནས་སྟངས་ལ་སྔར་ཕན་བློ་གཡེང་བྱེད་དགོས་པ་བྱུང་མེད་ཀྱང་། ངས་ལོ་ཤས་རིང་བོད་ཀྱི་སྲིད་དབང་བཟུང་སྐབས་གློ་བུར་དུ་གནས་ཚུལ་དེ་གལ་གནད་ཆེན་པོར་གྱུར་པ་རེད། དེའི་སྐོར་བདེན་པའི་གནས་ཚུལ་ངོ་མ་ཞིག་བརྗོད་འདོད་ཡོད། སྔ་དུས་ལོ་རྒྱུས་མ་དར་བའི་གོང་། བོད་འདི་གངས་རི་དང་མུ་མེད་ནགས་ཀྱིས་བསྐོར་བའི་མཚོ་གླིང་ཆེན་མོའི་མི་ཡི་རིགས་སུས་ཀྱང་བདག་ཏུ་མ་བཟུང་བ་ཞིག་ཡིན་པ་དང་། དེ་ནས་རིམ་གྱིས་མི་ཡི་རིགས་བྱུང་ནས་རྗེ་འབངས་ཀྱི་རྣམ་པ་ཅུང་ཟད་དོད་དེ་འགའ་ཤས་ནས་མི་ཚོགས་བྱིངས་ཀྱི་འགོ་ཁྲིད་ལམ་སྟོན་བྱས་པ་རང་བྱུང་སིལ་མའི་ཚུལ་དུ་གནས་ཡོད་པ་རེད། ལོ་2000་ལྷག་གི་གོང་མི་ཚོགས་དེ་རྣམས་ཆིག་སྒྲིལ་གྱིས་བོད་རྒྱལ་ཁབ་གོང་བུ་གཅིག་ཏུ་གྱུར་ཞིང་། དེ་དུས་ཡོངས་གྲགས་རྒྱ་གར་ནང་གི་བརྩི་ཚུལ་ལྟར་སྟོན་པ་ཤཱཀྱ་ཐུབ་པ་མྱ་ངན་ལས་འདས་ཚུལ་བསྟན་ནས་ལོ་418་སོང་ཞིང་། ཕྱི་ལོ་མ་བྱུང་བའི་ལོ་127་གོང་ཤིང་སྟག་ལོ་བོད་སྤྱི་ལ་དབང་བསྒྱུར་བའི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་བྱུང་། དེ་ནས་རྒྱལ་རྒྱུད་27་རིང་བོད་ཀྱི་ཆོས་དར། རྒྱལ་རབས་28་པ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་སུ་སངས་རྒྱས་ཀྱི་ཆོས་གླེགས་བམ་ཕྱག་ཏུ་སོན་པ་དམ་པའི་ཆོས་ཀྱི་དབུ་བརྙེས། རྒྱལ་རབས་33་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྟོན་པ་གཤེགས་ལོ་1173་དང་ཕྱི་ལོ་629་ལ་གླང་ལོར་འཁྲུངས། ཆོས་རྒྱལ་འདི་སྐུ་གཞོན་ནུའི་དུས་ཐོན་མི་རྒྱ་གར་དུ་བཏང་བའི་ཕྱིར་འཁོར་བྱས་ད་ལྟའི་བོད་ཡིག་འདི་ཉིད་ཐོག་མར་བརྩམས་ཏེ་སྤེལ། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་སྟེ་ཆོས་སྲིད་ཀྱི་ཁྲིམས་སྲོལ་བཟང་པོ་བཏོད། བལ་བཟའ་ཁྲི་བཙུན་དང་རྒྱ་བཟའ་ཀོང་ཇོ། བུ་མོ་གཞན་གསུམ་བཅས་བཙུན་མོར་བཞེས། ཇོ་བོ་ཤཱཀྱ་མུ་ནེ་དང་ཇོ་བོ་མི་བསྐྱོད་རྡོ་རྗེ་གདན་དྲངས། ཕྲན་ལྷ་སར་ཐོག་མར་འབྱོར་ཉིན་སྐུ་འདིའི་སྐུ་མདུན་དུ་ཕྱག་མཆོད་གསོལ་རས་བྱས། ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་དང་ར་མོ་ཆེའི་གཙུག་ལག་ཁང་སོགས་ལྷ་ཁང་མང་པོ་བཞེངས། པོ་ཏཱ་ལའི་ཕོ་བྲང་ཡང་བརྩིགས། ཕའོ་ར་ཙ་བཏགས་རྩ་གི་གུ་རྩི་ག་རྩིགས། ཁ་ཟས་རྩིགས། སྐབས་དེར་རྒྱ་དཀར་ནག་དང་བལ་ཡུལ་སོགས་ནས་བཟོ་རིག་ལ་སོགས་པའི་ལེགས་ཆ་མང་པོ་བཏུས། རྒྱ་ནག་གི་སྟོབས་ཤུགས་དཔལ་འབྱོར་དང་མངའ་འབངས་ལ་བདེ་སྐྱིད་རྒྱས་པར་མཛད་པས། རྒྱལ་རབས་ལོ་དྲུག་པ་རྒྱལ་པོ་ཁྲི་ལྡེ་གཙུག་བརྟན་ནམ་མེས་ཨག་ཚོམ་གྱི་དུས་རྒྱ་ནག་དང་བོད་གཡུལ་འཁྲུག་བྱུང་སྐབས་བོད་བློན་སྟག་གྲ་ལུ་གོང་། བོད་བློན་སྟག་གྲ་ལུ་གོང་དམག་དཔུང་བཅས་པ། བྱུང་སྐབས་བོད་བློན་སྟག་གྲ་ལུ་གོང་དམག་དཔུང་བཅས་པས། རྒྱ་ནག་གི་ཡུལ་གྲུ་མང་པོ་བཅོམ་པའི་ལོ་རྒྱུས་བྲིས་པའི་དུས་རིང་དེང་སང་པོ་ཏཱ་ལའི་མདུན་ལ་ཡོད། སྟོན་པའི་འདས་ལོ་1334་དང་ཕྱི་ལོ་720་ལྕགས་རྟ་ལོར་རྒྱལ་རབས་37་པ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སྐུ་བལྟམས། རྒྱལ་པོ་འདིའི་སྐུ་རིང་ལ་རྒྱ་གར་ནས་མཁན་ཆེན་བོ་དྷི་ས་ཏྭ་དང་སློབ་དཔོན་པདྨ་འབྱུང་གནས་སོགས་གདན་དྲངས། དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས། སད་མི་བདུན་སོགས་བོད་དུ་རབ་བྱུང་གི་སྡེ་ཐོག་མར་བཙུགས། རྒྱ་གར་ནས་བི་མ་ལ་བི་ཏྲ་སོགས་པཎྜི་ཏ་མང་པོ་བོད་དུ་གདན་དྲངས། བོད་ཀྱི་རབ་བྱུང་ལོ་ཙཱ་བ་མང་པོ་དང་མཉམ་དུ་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་ཆེས་མང་པོ་བོད་ཀྱི་སྐད་ཡིག་ཏུ་བསྒྱུར། སྐབས་དེར་མངའ་རིས་ས་མི་རྒྱ་ཁྱོན་དང་སྲིད་ཀྱི་སྟོབས་ཤུགས་ཤིན་ཏུ་ཆེ། སྟོན་ སྟོན་པའི་འདས་ལོ་1410་དང་ཕྱི་ལོ་866་མེ་ཁྱི་ལོར། རྒྱལ་རབས་14་པ་ཆོས་རྒྱལ་མངའ་བདག་ཁྲི་རལ་པ་ཁྲི་རལ་སྐུ་བལྟམས། དགེ་འདུན་གྱི་སྡེ་རྒྱ་ཆེར་དང་སྐབས་དེར་ཡང་བོད་དང་རྒྱ་ནག་མ་མཐུན་པར་བོད་དམག་ནས་རྒྱ་ནག་གི་ཡུལ་མང་པོར་བཅོམ། བོད་ཀྱི་ལུ་པན་དང་རྒྱ་ནག་གི་བཙུན་པ་ཧ་ཤང་མང་པོའི་བར་འདུམ་མཛད། རྒྱ་ནག་གི་ཡུལ་གུང་ཁུ་རྨེ་རུར་བོད་དང་རྒྱ་ནག་ས་མཚམས་ཀྱི་ཚེ་ཐག་རྡོ་རིང་བཙུགས། ས་མཚམས་ཀྱི་ཚེ་ཐག་ལས་བརྒལ་ཏེ་དམག་འཐབ་ཕན་ཚུན་སུས་ཀྱང་མི་བྱེད་པའི་རྒྱ་བོད་ཀྱི་ཡི་གེ་རྡོ་རིང་དེ་དང་། རྒྱ་ཡི་ཕོ་བྲང་ལྷ་ས་བཅས་སུ་བཙུགས་པའི་རྡོ་རིང་ལ་བཀོད་ཡོད། ལྷ་སའི་རྡོ་རིང་དེང་སང་ཡང་ལྷ་ས་གཙུག་ལག་ཁང་གི་མདུན་ན་ཡོད། རྒྱལ་རབས་ལོ་གསུམ་པ་དང་ལོ་བདུན་པ། 40་པ། འདི་རྣམས་ལ་མེས་པོའི་རྣམ་གསུམ་ཞེས་སྙན་གྲགས་ཆེ་བའི་རྒྱལ་པོ་གསུམ་དུ་ངོས་འཛིན་གྱིས་དེང་སང་ཡང་བོད་མི་རྣམས་ནས་དྲན་གསོ་ཆེན་པོ་བྱས། དེའི་རྗེས་རྒྱལ་རབས་41་པ་གླང་དར་མ་ནས་སྟོན་པའི་འདས་ལོ་1445་ལོར། 45། ཕྱི་ལོ་901་ལྕགས་བྱ་ལོ་རྒྱལ་སྲིད་བཟུང་། རྒྱལ་པོ་འདིས་དུས་བློན་འགའ་ཤས་དང་བསྡེབས་ཏེ་སྔར་གྱི་ཆོས་སྲིད་སྲོལ་ལུགས་བཟང་པོ་རྣམས་བསྣུབས། ཁོང་གིས་རྒྱལ་སྲིད་ལོ་དྲུག་བསྐྱངས་རྗེས་ཁོང་བཀྲོངས་འདུག་རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོ་ནས་གླང་དར་འདས་ལོ་མེ་སྟག་གི་རྒྱལ་རབས་41་རིང་མི་ལོ་132་ཙམ་སོང་བའི་རིང་བོད་ཀྱི་ཆོས་སྲིད་ནུས་སྟོབས་ཇེ་འཕེལ་དུ་སོང་། གླང་དར་ལ་བཙུན་མོ་གཉིས་ཡོད་པར་སྲས་ངོ་འདྲ་གཉིས་བྱུང་། བཙུན་མོ་གཉིས་པ། ཕྱོགས་ཚོགས་བློ་སྤང་བཅས་མི་མཐུན་པའི་འཁོན་རྩོད་བྱུང་སྟེ་མངའ་རིས་སོ་སོར་བགོས། དེའི་རྗེས་རྒྱལ་ཕྲན་མང་དུ་བྱུང་སྟེ་བོད་སྤྱི་ལ་དབང་བའི་རྒྱལ་པོ་མ་བྱུང་བར་བོད་ཁམས་སིལ་བུར་གྱུར་ཏེ་མི་ལོ་347་གནས་ཏེ་ཉམས་རྒུད་ཇེ་ཆེར་གྱུར། ས་སྐྱའི་འགྲོ་མགོན་ཆོས་རྒྱལ་འཕགས་པ་རྒྱ་ནག་ཏུ་ཕེབས་ཏེ་གོང་མ་སེ་ཆེན་རྒྱལ་པོའི་བླ་མར་བཀུར་བྱས། སྟོན་པའི་གཤེགས་ལོ་1787་དང་ཕྱི་ལོ་1253། ཆུ་གླང་ལོའི་བོད་དུ་ཕེབས་ནས་བོད་ཆོལ་ཁ་གསུམ་གྱི་ཁྱོན་ལ་སྲིད་དབང་བསྒྱུར། བོད་ཀྱི་བླ་མའི་ཆབ་སྲིད་སྐྱོང་བའི་སྲོལ་འདི་ནས་དར། ས་སྐྱ་པའི་ཁྲི་རབས་20་ཐམ་པ་མི་ལོ་96་རིང་བོད་ཁམས་སྤྱི་ལ་དབང་བསྒྱུར། སྟོན་པའི་འདས་ལོ་1893་དང་ཕྱི་ལོ་1349་ལ་བླངས་ནས་བཟུང་ཕག་མོ་གྲུ་པ་ཁྲི་ཐོག་11་གིས་མི་ལོ་86་རིང་བོད་ཀྱི་ཆབ་སྲིད་བསྐྱངས། སྟོན་པའི་འདས་ལོ་1979་དང་ཕྱི་ལོ་1435་ཤིང་ཡོས་ནས་བཟུང་རིན་སྤུངས་པ་ཁྲི་ཐོག་བཞི་ཡིས་མི་ལོ་130་རིང་བོད་ཀྱི་སྲིད་དབང་བཟུང་། སྟོན་པའི་འདས་ལོ་2110། ཕྱི་ལོ་1566་མེ་སྟག་ནས་བཟུང་གཙང་པ་མི་ཐོག་གསུམ་གྱིས་མི་ལོ་16་རིང་བོད་ཀྱི་སྲིད་དབང་བཟུང་།